བོད་ལྗོངས་མི་དམངས་ཀུན་ཁྱབ་རླུང་འཕྲིན་ལས་ཁུངས་ཡིན། མུ་འབྲེལ་བརྩམས་སྒྲུང་། དགའ་ཚལ་དོ་ར། རྩོམ་རིག་མུ་འབྲེལ་མཚར་སྡུག་མེ་ཏོག་འདིས། གསན་མཁན་གྲོགས་པོའི་ཡིད་དབང་འཕྲོག་པར་བྱེད། རྩོམ་རིག་དོན་ཟབ་འཚོ་བའི་བདུད་རྩི་འདིས། གསན་མཁན་གྲོགས་པོའི་སྙན་ལམ་དྲང་བར་བྱེད། གསན་མཁན་རྣམ་ཚོ་སྐུ་ཁམས་བཟང་། དེ་རིང་གི་ལེ་ཚན་ནང་མུ་མཐུད་ནས་དཔལ་འབྱོར་ལགས་ཀྱིས་བརྩམས་པའི་བརྩམས་སྒྲུང་རིང་གྲས་གཙུག་གཡུ་ཞེས་པའི་ཞུ་འཕྲོ་རྣམས་སྙན་སྒྲོན་ཞུ་གི་ཡིན། རྟ་པ་རྣམས་ནི་འོད་ཆེམ་ཆེམ་དུ་འཕྲོ་བའི་ལྕགས་ཀྱི་ཁྲབ་རྨོག་གྱོན་ཞིང་། མཚོན་ཆའི་རིགས་མ་ཐོགས་པར་རྟ་མཆོག་ཀྱང་ཁྲབ་ཀྱིས་བགོས་པ་དང་། མཇུག་མར་གྲུ་རྩེའི་མཚོན་ཚོགས་ཀྱི་མཇུག་ཆིངས་སོགས་ཀྱིས་མཛེས་པར་བརྒྱན་པ་རྣམས་ཞོན་ཏེ། རྟ་ལྕག་གིས་བྲབ་བཞིན་དུ་རླུང་ལྟར་གཡོ་བའི་སྟེང་ན། ལག་པར་བཟུང་བའི་སྲབ་མདའ་ཡང་གློད་དེ། རྒོད་པོའི་གཤོག་རྩལ་ངོམ་པ་དང་འདྲ་བའི་ལག་པའི་འཁྱེར་སོ་འདྲ་མིན་བྱེད་ཅིང་། སྐབས་རེ་སེང་གེ་གནམ་ལ་མཆོངས་པ་ལྟར་གན་རྐྱལ་དུ་ཉལ་བ་དང་། སྐབས་རེ་རྨ་བྱ་ཆུ་འཐུང་བ་ལྟར་ཁ་སྦུབ་ཏུ་ཉལ་བར་བྱེད་པ། ཡང་གློ་བུར་དུ་རྟ་ལས་ལྷུང་བ་ལྟར་རྟ་པ་མི་སྣང་བར་གྱུར་པས། མི་རྣམས་དངངས་ཏེ་ཞིབ་ཏུ་ལྟ་སྐབས་རྟ་པ་ནི་ལག་པ་ཡ་གཅིག་གིས་རྟ་ཁ་ནས་བཟུང་བ་ལས། ལུས་པོ་ཡོངས་རྫོགས་རྟའི་སྦོ་ལ་སྦྱར་ཏེ་འཕྱང་འཕྲུལ་དུ་གློད་ནས་འདུག་ལ། ད་དུང་ལག་པ་ཡ་གཅིག་གིས་ས་ངོས་ལ་རེག་སྟེ། ཐལ་རྡུལ་འཚུབ་འཚུབ་བྱེད་བཞིན་ཡོད། ཚུལ་དེ་དག་ལྟད་མོ་བས་མཐོང་བའི་སྐབས་སུ། སྐྱེས་པ་རྣམས་ནི་ཡིད་སྨོན་དང་ཧ་ལས་ཀྱིས་ཁ་མིག་གཉིས་ཀ་གདངས་ཏེ་རི་མོར་བཀོད་པའི་གཟུགས་ཅན་བཞིན་དུ། ལུས་ཀྱི་ཆ་ཤས་ཡོངས་ལ་གཡོ་འགུལ་སྤུ་ཙམ་མེད་པར་གནས་ཏེ། མགྱོགས་འགྲོས་རྟ་ཕོའི་རྗེས་སྙེག་ནས་ལྟ་བའི་ཆེད་དུ། མགོ་བོ་འགུལ་ཙམ་ཡང་བྱེད་པ་མ་གཏོགས། ཧ་ལམ་འཇིམ་པའི་གཟུགས་བརྙན་དང་འཁྲུལ་བ་ལྟ་བུར་གྱུར་རོ། བུད་མེད་རྣམས་ནི་དངངས་སྐྲག་གིས་ལྟ་བར་མ་བཟོད་པར་འདྲེན་བྱེད་གཉིས་ཀ་ལག་པས་འགེབས་པ་དང་། ལ་ལས་དངངས་འཚབ་ཀྱིས་སྐད་སྒྲ་སྒྲོག་པར་བྱེད། ཐ་ན་བཀའ་ཤག་དབུ་གུར་དུ་ཁྲི་ལ་འཁོད་པའི་དགྱེས་ཉམས་ཀྱི་ཚུལ་དུ་གནས་པའི་ས་དབང་རྣམས་ཀྱང་རང་གི་རྔམ་བརྗིད་ཀྱི་རྣམ་པ་དག་འབད་པས་སྲུང་བར་བྱེད་ཀྱང་། ངོ་མཚར་གྱི་སྒྱུ་རྩལ་དེ་ཚོས་ཡིད་དབང་ཡོངས་སུ་འཕྲོག་སྟེ་དངངས་འཚབ་ཀྱིས་རང་ཚུགས་མ་ཟིན་པར། ལུས་ཀྱི་ལྕུག་ཕྲན་རླུང་གིས་འགུལ་བ་ལྟར་ཕྱོགས་ཤིན་ཏུ་ཡོན་པོར་གཡོ་བར་གྱུར་རོ། སྟོང་རྒྱུག་ཚར་བའི་རྗེས་སུ་རྟ་པ་རྣམས་སླར་ཡང་ས་ཤུར་གྱི་སྣེ་མོར་སོང་སྟེ་རྟ་ཐོག་ནས་འཕོང་རྩལ་འགྲན་པའི་བྱེད་སྒོ་དངོས་སུ་འགོ་ཚུགས་པ་ན། རྟ་པ་དང་པོ་སྟེ་ལུས་སྟོབས་རྣམ་པར་རྒྱས་ཤིང་ལང་ཚོའི་དཔལ་འབར་བའི་གཞོན་ནུ་གུར་ཁྲབ་ཀྱི་ཆས་སུ་ཞུགས་པ་ཞིག་གིས། གཟི་རྔམ་དང་ལྡན་པའི་འཁོར་གསུམ་ལེགས་པར་སྤྲས་ཏེ། གྱི་ལིང་རྟ་མཆོག་ལྕགས་ཀྱི་ལན་འགའ་བསྐུལ་ནས། སྐར་མདའ་ལྟར་རྒྱུག་པའི་རྟ་ཐོག་ལ་གསེར་ཚགས་ཀྱིས་མཛེས་པར་བརྒྱན་པའི་བོད་མདའ་རུ་ཆེན་མཛེས་རྫོང་ལེགས་པར་ཟིན་པ་ཞིག་ལག་གཉིས་ཀྱིས་བཟུང་སྟེ། ས་ཤུར་གྱི་བྱང་ངོས་སུ་བཙུགས་པའི་ཟླ་བ་ཉ་གང་དང་འདྲ་བའི་འབེན་དང་པོ་དེ་ཡི་ཉེ་སར་བཅར། དེ་ནས་མེ་མདའ་སྤྱི་བོའི་མཐོ་ཚད་ཙམ་བཏེགས་ཏེ་རིམ་བཞིན་མར་ཕབ་ནས་འབེན་གྱི་ཕྱོགས་སུ་ཁ་འཛུགས་ཙམ་བྱས་པ་དང་དུས་མཚུངས་སུ། འབྲུག་སྐད་ལྡིར་བ་ལྟར་གྱི་མེ་མདའི་སྐད་སྒྲ་བསྒྲགས་པས། འབེན་གྱི་ཁོར་ཡུག་ཏུ་དུ་ཞགས་ཀྱིས་ཁེངས་པ་ལས་འབེན་ནི་རྩ་འཐོར་དུ་སོང་། མེ་མདའི་སྒྲ་ཐོས་པ་དང་རྟ་མཆོག་ནི་དེ་བས་མྱུར་བར་རྒྱུག་པའི་མུ་ལ། རྟ་པ་རྩལ་པོ་ཆེ་དེ་ཡིས་ལག་པ་གཡས་པས་མེ་མདའ་དེ་མགོ་བོའི་སྟེང་དུ་གཡས་སྐོར་གཅིག་དང་གཡོན་སྐོར་གཅིག་བརྒྱབ་ནས་སྒལ་པར་ཁུར་བའི་རྗེས་སུ། ལག་པ་གཡོན་མས་ཡིད་དུ་འོང་བའི་གཞུ་ཞིག་སྲག་མཐའ་ནས་བཏོན་པ་དང་ལག་པ་གཡས་པས་མདའ་ལྟོང་ནས་མདའ་ཞིག་བཏོན་ཟིན་མཚམས་སུ། འབེན་གཉིས་པ་དེ་དང་ཉེ་བར་བཅར་ཟིན། གཞུ་མོ་རྣ་བའི་བར་དུ་བཀང་སྟེ། མདའ་མོ་གནད་དུ་བསྣུན་ནས་འཕངས་པ་ན། འབེན་དེ་ཡི་སྙིང་དབུས་ཀྱི་དམར་ཐིག་དེ་རང་ལ་ཕོག་སྟེ། འབེན་གྱི་ཕྱི་མཐའ་བལ་གོར་གྱི་དབྱིབས་ཅན་དེ་འབེན་སྒྲོམ་གྱི་ཐ་གུའི་དབུས་སུ་ཡོམ་ཡོམ་དུ་ལུས། དེ་མུར། རྟ་པ་གཞོན་པ་དེས་ཧ་ཅང་མཛེས་པའི་ཉམས་འགྱུར་དང་བཅས་ལྷ་རྒྱལ་ལོ། ཞེས་པའི་ལྷ་གསོལ་གྱི་ཀི་ས་ཡི་འབོད་སྒྲ་འདོན་བཞིན་པར་ས་གཞུང་གི་འབྱུང་གནས་རྒྱུགས། ལྟད་མོ་བ་རྣམས་ནི་དེ་ལྟ་བུའི་སྒྱུ་རྩལ་གྱི་ཉམས་འགྱུར་ལ་བརྟེན་ནས་མིག་འཕྲུལ་ཏེ་བསྔགས་བརྗོད་ཀྱི་གཏམ་དེ་འདྲ་དང་འདི་འདྲ་ཕན་ཚུན་སྨྲ་བཞིན་དུ་ཧ་ལས་འཁོན་འཐོར་བྱེད་པའི་སྐབས་སུ། དཔལ་ལྡན་ཡང་ཟུར་ཞིག་ནས་ལྟད་མོ་ལྟ་བཞིན་ཡོད་པས། རྟ་པའི་རྩལ་སྟོབས་ལ་ཡིད་ལྷག་པར་སྨོན་ཏེ་འདི་སྙམ་དུ་བསམས་སོ། རྟ་པ་དེའི་རྩལ་ཏོག་ཙམ་ཞིག་ང་ལ་ཡོད་ན་ཅི་མ་རུང་། ངས་སྐུ་ངོ་རྫོང་དཔོན་མདའ་མོས་བསྣུན་ཏེ་ཁོ་པའི་སྙིང་ཁམས་འདི་ཕུག་མེ་མདའ་འཕངས་ཏེ་ཁོ་པའི་མགོ་བོའི་ཀླད་རྒྱ་གཏོར། བསམ་བློ་དེ་ལྟར་འཁོར་བའི་མཚམས་སུ་རྟ་པ་གཉིས་པ་དེ་རྒྱུག་འགོ་ཚུགས་ཀྱང་དཔལ་ལྡན་ནི་མུ་མཐུད་ལྟད་མོ་ལྟ་རྒྱུའི་བསམ་བློ་ཡོངས་སུ་འཐོར་ཏེ། རང་གི་ཕ་མས་ཡ་ང་བའི་སྡུག་བསྔལ་མྱོང་ལུགས་རྣམས་དང་། རང་གི་ཡུན་རིང་སྙིང་གར་བཅངས་པའི་ཕུགས་འདུན་དེ། དགྲ་ཤ་ལེན་རྒྱུའི་ཆོད་སེམས་དེ། དུས་དེ་རིང་ངེས་པར་དུ། སྐུ་ངོ་མདའ་དཔོན་ལ་ཤོད་ཐུབ་པ་བྱས་ནས། རང་ལ་རོགས་སྐྱོར་ཐོབ་པ་ཞིག་ངེས་པར་དུ་བྱེད་དགོས་སྙམ། གུར་ནང་དུ་གནས་པའི་དཔོན་རིགས་བརྒྱ་ཕྲག་གི་དབུས་སུ། སྐུ་ངོ་མདའ་དཔོན་ཡུན་རིང་བཙལ་འཚོལ་བྱས་པའི་མཐར། ལས་ཞྭ་ལས་གོས་འདྲ་མིན་གྱོན་པའི་རིམ་བཞིའི་རྒྱབ་གྲལ་ནང་དུ། སྐུ་ངོ་མདའ་དཔོན་ནི་དམག་ཆས་ཆ་ཚང་ཞིག་སྤྲས། མི་ཡི་འབུར་ཚུགས་སུ་ཡུད་ཙམ་ཡང་གཡེང་བ་མེད་པར། ཡ་ཟོར་གྱིས་བཏགས་པའི་ངོ་མཚར་ཅན་གྱི་འཕོངས་རྩལ་ལ་ལྟ་བཞིན་ཡོད་པ་མཐོང། ཕྲན་ཙམ་ཞིག་ནས་གོ་སྐབས་བཙལ་ཏེ་མདའ་དཔོན་ལ་བཀའ་མོལ་ཞུ་དགོས་སྙམ་སྟེ། མདའ་དཔོན་ལ་ལྟ་ཙམ་ལྟ་ཙམ་བྱས་ཏེ་སྡོད་པའི་མཚམས་སུ། སྡེ་དཔོན་དགའ་བཞི་བའི་རྟ་པ་ཚང་མ་རྒྱུགས་ཟིན་ཏེ། རྟ་པ་རྣམས་རྟ་ལས་བཤོལ་ནས་བཀའ་ཤག་གི་གུར་གྱི་མདུན་དུ་སླེབས། ཞྭ་མོ་འབོ་ཏོ་དང་གོས་ཆེན་རྒྱ་སྨུག་གི་ཆུ་ཆེན་གྱོན་ཞིང། སྐེད་པར་གསེར་རིའི་སྨྱུག་སྒྲོག་ཐོགས་པའི་བཀའ་དྲུང་ཞིག་གིས། མེ་ཤར་ཕོག་འདྲེས་རྟ་པ་དོན་གྲུབ་དང་དབང་འདུས། ལེགས་བཤད་སོགས་རྟ་པ་12ཞེས་མེ་མདའི་ཚ་ཁ་ལོན་པའི་མིང་དུ་ལྷག་པའི་རྟ་པ་12མདུན་དུ་ཡོང། ཞྭ་མོ་འབོ་ཏོ་དང་གོ་ལྷམ་ཚད་ཁ་གྱོན་པའི་བླ་བྲང་ཕྱག་མཛོད་ཅིག་གིས་ཚང་མར་ཚ་དར་ཟུར་བཞི་རེ་གཡོགས་རྗེས་རྟ་པ་རྣམས་རང་གི་གྲལ་མཚམས་སུ་བླུགས། དེ་ནས་སླར་ཡང་བཀའ་དྲུང་གིས། མདའ་ཤར་ཕོག་འདྲེས་རྟ་པ་ཕུན་ཚོགས་དང་དབང་འདུས་དང་ལེགས་བཤད་སོགས་རྟ་པ་13ཞེས་མདའ་རྩལ་གྱི་ཚ་ཁ་ལོན་པའི་མིང་དུ་བླངས་པ་ཉིད་དུ། རྟ་པ་13གྲལ་སྟར་ལས་ཚུར་ཐོན་ནས་མདུན་དུ་ཡོང། སླར་ཡང་བླ་བྲང་ཕྱག་མཛོད་ཀྱིས་ཚ་དར་ཟུར་བཞི་རེ་གཡོགས། དེ་ལྟར་སྡེ་དཔོན་དགའ་བཞི་པའི་རྟ་པ་20འི་ནང་ནས་འཕོངས་རྩལ་གྱི་གྲུབ་འབྲས་ལེགས་པ་རྣམས་ལ་ཚ་དར་གཡོགས་པའི་བྱ་རིམ་རྫོགས་པའི་མཚམས་སུ། དཔལ་ལྡན་གྱིས་མདའ་དཔོན་ལ་ལྟ་ཙམ་བྱས་པས། ཐོག་མའི་སྡོད་གནས་དེ་སྟོང་པར་གྱུར་ཏེ་མདའ་དཔོན་མཐོང་རྒྱུ་མེད་པར་བརྟེན་སེམས་ལ་དངངས་འཚབ་ཆེན་པོ་སྐྱེས། གལ་ཏེ་སྐུ་ངོ་མདའ་དཔོན་ལྷ་སར་ཕྱིར་ལོག་ཕེབས་ཟིན་པ་ཡིན་ན། དེ་རིང་སྙིང་གཏམ་ཤོད་ཐུབ་ཀྱི་མ་རེད། ཁོང་ག་པར་ཕེབས་པ་ཡིན་ནམ། བསམ་ནས་ཕྱོགས་གང་སར་ལྟ་ཞིབ་བྱས་པས། སྟབས་ལེགས་པ་ཞིག་ལ་སྐུ་ངོ་མདའ་དཔོན་གྱི་བཞོན་རྟ་ངང་པ་དེ་ལྕང་མ་ཞིག་གི་འོག་ཏུ་བཏགས་ནས་ཡོད་པ་མཐོང་སྟེ་ཅུང་བློ་བདེ་བར་གྱུར། དཔལ་ལྡན་གྱི་བསམ་པར། གལ་ཏེ་ཁོང་ལྷ་སར་ལོག་མ་ཕེབས་ཕྱིན་ཆད་ལ། སྔ་ཕྱིར་མ་ཐོས་པར་དེ་རིང་ཏན་ཏན་ཨ་ཅག་གསལ་སྒྲོན་ལགས་ཀྱི་འགྲམ་དུ་ཕེབས་རྒྱུ་གཏན་འཁེལ་རེད། ངས་ལྕང་གླིང་གི་གསང་ཡུལ་ནང་དུ་སྒུག་ན་བརྗེད་ངེས་རེད་བསམ་སྟེ་ལྕང་གླིང་དུ་ལོག། གསང་ཡུལ་ནང་དུ་ལྷ་ཀླུའི་ཕྱག་མཛོད་ཀྱིས་མངགས་གཏོང་བྱས་པའི་ཐབ་གཡོག་དེ་གདན་ལྕོག་བསྲུངས་ནས་བསྡད་ཡོད་པས་དཔལ་ལྡན་གྱིས་དེ་དང་མཉམ་དུ་ཡུན་རིང་བསྒུགས་ཏེ་ཉིན་གུང་ཙམ་ལ་སླེབས་སྐབས་སུ་ཡང་སྐུ་ངོ་མདའ་དཔོན་མ་ཕེབས། སྐབས་དེར་གཡས་རུ་དང་པོའི་རྟ་པ་རྣམས་རྒྱུགས་ཟིན་ཏེ་ཚོང་དཔོན་དགྲ་ལྷ་དང་ཨ་ཅག་གསལ་སྒྲོན་ལགས་སོགས་ཉིན་གུང་གི་ཁ་ལག་ཟ་བར་ཡོང་བས། དཔལ་ལྡན་དང་ཐབ་གཡོག་གིས་ཇ་ཆང་བཏེགས་པ་དང་གུང་ཟས་འབུལ་རྒྱུའི་གྲ་སྒྲིག་གི་ལས་བྲེལ་ཚུགས། དེ་མཚམས་སུ། ལྷ་ཀླུའི་ཕྱག་མཛོད་ཀྱིས་མངགས་པའི་གཟིམ་དཔོན་ཞིག་ཡོང་སྟེ་ཨུ་ཚུགས་ཀྱིས་གསོལ་ཚིགས་ལ་གདན་ཞུ་བྱས་པས་ཚོང་དཔོན་དགྲ་ལྷ་དང་བཅས་པའི་སྦྱིན་བདག་གསུམ་མ་འགྲོ་ཀ་མེད་བྱུང་ནས་དཔལ་ལྡན་གདན་ལྕོག་སོགས་སྲུང་དུ་བཅུག། དཔལ་ལྡན་གྱིས་ཞལ་ཏོག་སོགས་གདུབ་སོགས་རོབ་ཙམ་བརྒྱབ་ནས་གདན་གྱི་ཟུར་ཞིག་ཏུ་བསྡད་དེ་ཡུད་ཙམ་ཞིག་གི་རིང། གསང་ཡུལ་ཕྱི་རོལ་དུ་ཕར་འགྲོ་ཚུར་འོང་བྱེད་མཁན་རྒྱན་གོས་གཟབ་མཆོར་སྤྲས་པའི་མི་རྣམས་ལ་ལྟད་མོ་བལྟས་ནས་སྣང་བ་གཡེངས་ཏེ་སྡོད་པའི་སྐབས་སུ། གློ་བུར་དུ་རྒྱབ་ཕྱོགས་ནས། དཔལ་ལྡན། ཞེས་འབོད་པ་ཐོས། དངངས་འདྲོགས་ཀྱིས་ཕྱི་མིག་ཅིག་ལྟ་སྐབས་སྐུ་ངོ་མདའ་དཔོན་རང་གི་རྒྱབ་ཏུ་ལངས་ནས་བསྡད་ཡོད་པ་མཐོང། དཔལ་ལྡན་ནི་དགའ་ཚོར་ཆེན་པོས་མགྱོགས་མྱུར་ཡར་ལངས་ནས་གསོལ་ཇ་ཞལ་ཏོག་འབུལ་བཞིན་དུ། ཨ་ཅག་གསལ་སྒྲོན་ལགས་ལྷ་ཀླུའི་ཕྱག་མཛོད་ཀྱིས་གདན་ཞུ་བྱས་པ་ལྟར་གསོལ་ཚིགས་སུ་ཕེབས་པའི་སྐོར་ཆ་ཚང་ཞུས། མདའ་དཔོན་གྱིས་ཇ་མྱང་ཞིག་བྱས་ཏེ། ཏག་ཏག་བྱུང། ང་ད་ལྟ་ཡ་ཟོར་གྱི་དབུ་གུར་དུ་གསོལ་ཚིགས་ལ་ཕྱིན་ནས་ཆང་ཕྲན་བུ་བཏུངས་པ་ཡིན་པས། ཏོག་ཙམ་འདིར་གཉིད་ཅིག་ཉལ་གྱི་ཡིན། ཟེར། དཔལ་ལྡན་གྱིས་མགྱོགས་མྱུར་ཞལ་ཏོག་འདྲེ་རྫས་དེ་སྔས་ལ་ཕུལ་ནས་འདི་སྙམ་དུ་བསམས་སོང། སྐུ་ངོ་མདའ་དཔོན་ལ་རང་གི་ཁྱིམ་ཚང་གི་གནས་ཚུལ་རྣམས་ཞུས་ཏེ་རོགས་སྐྱོར་ཡོང་བའི་སྐྱབས་འཇུག་ཞུ་རྒྱུའི་གོ་སྐབས་འདི་ལས་བཟང་བ་མེད་ཀྱང། སྐད་ཆའི་འགོ་ཇི་ལྟར་བཙུགས་པ་དགའ་བ་ཡོད་དམ་སྙམ་སྟེ། སྐད་ཆ་རྣམས་ཁོག་པའི་ནང་དུ་གྲ་སྒྲིག་བྱེད་པའི་སྐབས་སུ་སྔུར་པའི་སྒྲ་ཞིག་ལྷང་ལྷང་དུ་ཐོས་པས། སྐུ་ངོ་མདའ་དཔོན་ལ་ལྟ་དུས་ཁོང་ནི་གཉིད་སྐྱིད་པོ་ཞིག་ཁུག་ཟིན་འདུག། དཔལ་ལྡན་གྱིས་མདའ་དཔོན་གྱི་མལ་ཤུག་ཏུ་ལངས་ནས་ཡུད་ཙམ་ཞིག་གི་རིང་ལ། སྐད་ཆ་ཤོད་སྟངས་རྣམས་ཆ་ཚང་བསམ་བློ་གཏོང་སྐྱོར་ཞིག་བརྒྱབ་ཟིན་པའི་རྗེས་སུ། དངངས་འཚབ་དང་ཞེད་སྣང་ཚང་མ་འཇགས་ནས་བློ་སྟོབས་ཆེན་པོས་ཤོད་དགོས་བསམ་སྟེ་མདའ་དཔོན་ལ་བལྟས་པས་ཁོང་ནི་ད་དུང་སྔུར་པ་རྒྱག་བཞིན་འདུག། ད་ནི་མགྱོགས་ཙམ་མ་བཤད་ན། ཚོང་དཔོན་དགྲ་ལྷ་ཁོང་ཚོ་ཁ་ལག་བཟས་ཚར་ཏེ་ལོག་ཡོང་གྲབས་ཡོད་པས། སྐུ་ངོ་མདའ་དཔོན་གཉིད་སད་ཐབས་མ་བྱས་ན་ཡོང་བ་མི་འདུག་བསམ་སྟེ། སྐད་ཤུགས་ཆེན་པོས་སློབ་གསང་ཁ་ཤས་ཤིག་མུ་མཐུད་བརྒྱབ་ཀྱང་། ཟླ་ཕུན་ནི་གཉིད་སད་རྒྱུ་ལྟ་ཅི། གཡོ་འགུལ་ཙམ་ཡང་མི་བྱེད་སྟབས། དཔལ་ལྡན་སེམས་པ་འཚབ་སྟེ་གཉིད་སད་ཐབས་གཞན་ཞིག་བསམ་བློ་བཏང་བཞིན་པའི་སྐབས་སུ། གློ་བུར་དུ། འཕོངས་རྩལ་འགྲན་མཁན་རྟ་པ་ཞིག་གི་རྟ་ཁ་ཤོར་ཏེ། ས་ཤུར་ནས་ཁ་བྲལ་ཏེ་ཐད་ཀར་ལྕང་གླིང་ནང་དུ་ཤོར་ཡོང་བ་དང་། རྟ་པ་དེ་ནི་དངངས་འཚབ་ཀྱི་རྐྱེན་པས་ལག་ཏུ་བཟུང་བའི་མེ་མདའ་དེ་ཡང་ཁ་ཤོར་ཏེ། གསང་ཡུལ་གྱི་ར་བ་དང་ཧ་ཅང་ཉེ་བའི་ས་ནས་འབར་གས་ཀྱི་སྐད་སྒྲ་ཤུགས་དྲག་ཆེ་བ་ཞིག་བསྒྲགས་པས། སྐུ་ངོ་ཟླ་ཕུན་ཧད་ཀྱིས་ལངས་ནས་ཡོལ་བའི་ཕྱི་རོལ་དུ་བལྟས་ཏེ། ཟ་འདྲེ་དེ་ཚོས་མེ་མདའ་འབེན་ལ་མ་བརྒྱབ་པར་ང་ཚོའི་མགོ་ལ་རྒྱག་པར་ཡོང་གི་འདུག་ཅེས་གཤེ་གཤེ་གཏོང་བཞིན་དུ་གདན་གྱི་ཐོག་ཏུ་བསྡད། ཁོང་ད་དུང་ཉལ་བར་དོགས་ནས་དཔལ་ལྡན་གྱིས་མགྱོགས་མྱུར་ཇ་ཆང་དང་ཞལ་ཏོག་སོགས་ཡང་ཡང་ཕུལ་ནས། གཉིད་ར་ཡོངས་སུ་དྭངས་པའི་དུས་སུ་དཔལ་ལྡན་གྱིས། སྐུ་ངོ་མཁྱེན། སྐུ་ངོ་ཟླ་ཕུན་ཁྱེད་ཀྱིས་མཁྱེན་གསལ་ལྟར། ང་ནི་ཕ་མ་སོགས་རེ་ས་ལྟོས་ས་གང་ཡང་མེད། བློས་འགེལ་ས་དང་གྲོས་འདྲི་སའི་སྤུན་ཉེ་ཙམ་ཞིག་ཀྱང་མེད་པའི་དྭ་ཕྲུག་ཞིག་ཡིན། ད་བར་ཨ་ཅག་གསལ་སྒྲོན་ལགས་ཀྱི་ཞབས་ཕྱིར་བསྡད་ནས་ལོ་10་ཡས་མས་ཤིག་གི་རིང་ལ་སྐུ་དྲག་དང་ཚོང་པ་སོགས་མི་སྣ་ཚོགས་མཐོང་ཡང་། སྐུ་ཡོན་ཆེ་ལ་ཁྲེལ་གཞུང་ལྡན་པ་དང་། ཡར་དཀོན་མཆོག་ལ་མཆོད་འབུལ་དང་མར་དབུལ་པོར་སྦྱིན་གཏོང་སོགས་དཀར་ཕྱོགས་དགེ་རྩའི་ཆོ་གར་གཏོང་ཕོད་དང་སྤྲོ་བ་ཆེ་བའི་སྐྱེ་བོ་སྐུ་ངོ་ཁྱེད་རང་དང་འདྲ་བ་ཞིག་ནི་ད་བར་མ་རིག། ལྷག་དོན་དུ་ཁྱེད་ཉིད་ནི་ཚུལ་དང་ཚུལ་མིན་གྱི་དཔུང་འཇུག་བྱ་བར་ཕྱུག་པོ་མེད་པའི་ཁར། ཡ་རབས་དམ་པའི་མཛད་སྤྱོད་དང་པོར་སོང་བའི་ཕུལ་བྱུང་གི་ཐུགས་རྒྱུད་མངའ་ཞིང་། མཆོག་དམན་ཉེ་རིང་སྤངས་ཏེ་ཐ་ན་དྭ་ཕྲུག་བདག་ལྟ་བུ་ཞིག་ལ་ཡང་བྱམས་དང་སྙིང་རྗེས་སྐྱོང་བར་མཛད་པའི་བཅོས་མིན་གྱི་བྱམས་སེམས་ཀྱིས་བརླན་པའི་བླ་ན་མེད་པའི་ཐུགས་སེམས་ནི་རང་གཞན་ཀུན་ལ་དངོས་ཤུགས་གང་ནས་ཀྱང་མངོན་པར་བྱུང་བས། བདག་ནི་དུས་ཡུན་རིང་མོ་ཞིག་ནས་ཁྱེད་ཉིད་ལ་དད་དམ་དང་ཡིད་སྨོན་ཆེན་པོ་སྐྱེས། དེ་ལྟར་སྐྱེས་པའི་དབང་གིས་སྐུ་ཉིད་ནི་བདག་གི་སྙིང་དབུས་ནས་རྩ་བའི་བླ་མ་ལྟ་བུར་བྱེད་མུས་ལ་བརྟེན། དྲིན་ཆེན་ཕ་མའི་དགྲ་ཤ་ལེན་རྒྱུའི་དོན་ཆེན་དང་འབྲེལ་བའི་སྙིང་གཏམ་ཞིག་ཞུ་རྒྱུ་ཡོད་པས། སྐུ་ངོ་མཆོག་གིས་ཐུགས་སུན་དུ་མ་དགོངས་པར་ཞིབ་ཕྲའི་བཀའ་སློབ་དང་རྒྱབ་སྐྱོར་ཐུགས་རྗེ་གང་ཅི་ཅི་ནས་ཀྱང་གནང་སྐྱོང་ཡོད་པ་ཞུ། ཞེས་དད་གུས་ཆེ་ཞིང་བློ་ཐག་ཆོད་པོས་སྨྲས། ཟླ་ཕུན་གྱིས་འདི་རྣམས་ཐོས་རྗེས། རྣམ་ཀུན་དཔལ་ལྡན་ནི་སྨྲ་བ་ཉུང་ཞིང་སེམས་ཆུང་བས། ཉམ་ཆུང་ནུས་མེད་ཅིག་ཏུ་མཐོང་ཡང་། དེ་རིང་ནི་དོན་དང་ལྡན་པའི་གཏམ་འདི་ལྟ་བུ་གླེང་བ་མ་ཟད། སེམས་ཐག་ཆོད་པོས་ཕ་མའི་དགྲ་ཤ་ལེན་རྒྱུའི་ཆོད་སེམས་ཀྱང་བསྟན་པས་ཟླ་ཕུན་ལ་ངོ་མཚར་ཆེན་པོ་སྐྱེས། མིག་གཉིས་ནས་ཧ་ལས་ཡིད་སྨོན་གྱི་ཟིལ་ཕྲེང་འཕྲོ་བཞིན་དུ་དཔལ་ལྡན་གྱི་མགོ་ནས་རྐང་པའི་རྩེ་བར་ཞིབ་ཏུ་བལྟས་པས། རྣམ་ཀུན་སྦྱིན་བདག་གི་རྐང་པའི་གཡས་གཡོན་དུ་མཇུག་མ་བརླ་ཡི་བར་དུ་བཅུག་ནས་ཕར་འགྲོ་ཚུར་འགྲོ་བྱེད་མཁན་སྒོ་ཁྱི་ཞིག་གི་གནས་བབ་ལས་མི་མངོན་པའི་གཟུགས་སྣང་དེ་ནི། དེ་རིང་ཟླ་ཕུན་གྱི་མིག་གི་ནང་དུ་གློ་བུར་དུ་གང་ཟག་གི་སྣང་བརྙན་ཞིག་ཏུ་གྱུར་པ་མ་ཟད། གཞོན་ནུ་དེ་ནི་ཆུང་དུས་ནས་རྣམ་རིག་བཀྲ་བའི་ཐོག་ལ། ད་ནི་རྟོག་དཔྱོད་དང་ལྡན་ཞིང་བློ་སྟོབས་ཆེ་བ་ཞིག་ཆགས་འདུག། གོ་ཐོས་སུ། ཁོ་པའི་ཨ་ཕ་ནི་སྙིང་ནད་ཀྱིས་གྲོངས་པ་མ་གཏོགས་གཞན་གྱིས་བཀྲོངས་པའི་གནས་ཚུལ་ཐོས་རྒྱུ་མི་འདུག་པས། དགྲ་ཤ་ལེན་དགོས་དོན་གང་ཡིན་ནམ་བསམ་སྟེ། དཔལ་ལྡན། ང་ནི་སྐྱེ་བོ་གང་འདྲ་ཞིག་ཡིན་པ་དང་ངའི་གཤིས་རྒྱུད་གང་འདྲ་ཡིན་མིན་ཁྱེད་ཀྱིས་ཤེས་གསལ་རེད། ང་ལ་སྙིང་སྟོན་མཁན་མཐའ་དག་ལ་ངས་ཀྱང་སྙིང་སྟོན་གྱི་ཡོད་ལ། ལྷག་དོན་དུ་ཁྱོད་ནི་ཆུང་དུས་ངའི་སློབ་མ་བྱེད་མྱོང་ཞིང་། ཡུན་རིང་གཡོག་པོ་ཡང་གྱུར་མྱོང་ཡོད་པས། ཁྱེད་ལ་ག་རེ་ཤོད་རྒྱུ་ཡོད་ཀྱང་ཤོད་ཅིག། ཅེས་ནན་ཏན་གྱིས་བཤད་དེ། ལོ་ན་ཕྲ་བའི་གཞོན་ནུ་འདིའི་ཁ་ནས་ཡ་མཚན་ཅན་གྱི་གསང་གཏམ་ཅི་འདྲ་ཞིག་ཐོན་ཡོང་ངམ་སྙམ་མུར་ཡིད་གཟབ་ཀྱིས་གཏམ་གླེང་སྒུག་ནས་བསྡད། དཔལ་ལྡན་གྱིས། ངའི་ཕ་མ་གཉིས་ཀ་དཀོན་མཆོག་ལ་དད་གུས་ཆེ་ཞིང་། འགོ་འདྲེན་དཔོན་པོ་རྣམས་ལ་བརྩི་བཀུར་ཆེ་བ། ཀུན་ལ་སེམས་པ་བཟང་བ། ལས་རྒྱུ་འབྲས་ལ་བརྩི་འཇོག་ཆེ་བ། ཁྲེལ་གཞུང་དང་ལྡན་ཞིང་ཡ་རབས་ཚུལ་ལྡན་གྱི་འཚོ་བ་སྐྱེལ་མཁན་ཞིག་ཡིན་ཀྱང་། ལོ་20་ལྷག་ཙམ་གྱི་སྔོན་དུ་སྐུ་ངོ་རྫོང་དཔོན་ཟེར་བའི་དཔོན་ངན་ཞིག་ང་ཚོའི་ཕ་ཡུལ་དུ་ཡོང་སྟེ། ཨ་མར་ངོ་མཚར་ཅན་གྱི་གཙུག་གཡུ་ཞིག་ཡོད་པ་དེ་བཙན་འཕྲོག་བྱེད་པའི་ཆེད་དུ། ངའི་ཕ་མ་གཉིས་ལ་མནར་གཅོད་དྲག་པོ་བཏང་ནས་མ་ཤི་ཙམ་བཟོས། དམྱལ་བ་མི་ཡུལ་དུ་མྱོང་བའི་སྡུག་བསྔལ་དེ་ལྟ་བུ་བཟོད་ཐབས་བྱས་ཏེ་ཡུལ་བྱོལ་དུ་མ་འགྲོ་ཀ་མེད་བྱུང་། ཁོ་རང་གཉིས་སྲོག་ཐར་ཙམ་བྱུང་ཡང་། ངའི་སྲུ་མོ་ཞིག་ཡོད་པ་དེ་སྐུ་ངོ་རྫོང་དཔོན་གྱིས་བཟུང་ནས་བཙན་ཁྲིད་བྱས་ཏེ་ད་བར་གར་སོང་ཆ་རྟོགས་མེད་པ་མ་ཟད། ཕ་མ་གཉིས་ཀྱང་གཞན་ཡུལ་དུ་དཀའ་སྡུག་ཚད་མེད་མྱངས་ཤིང་ལུས་ལ་གཅོང་ནད་ཞུགས་པའི་རྐྱེན་གྱིས་མཐར་ཚེ་ལས་འདས། སྐུ་ངོ་རྫོང་དཔོན་ཟེར་བའི་དགྲ་ངན་དེ་ནི་ང་ཚོ་མི་ཤི་ཁྱིམ་སྟོང་བཟོ་མཁན་གྱི་གཤེད་མ་རང་ཡིན་པས། ངའི་པ་ཕ་འདས་པོ་དེ་ཚེ་མ་ཟིན་པའི་ཉིན་མོ་དེ་རང་ལ། ངས་ཇོ་ཁང་གི་སྒོ་འགྲམ་དུ་དགྲ་ཤ་ལེན་རྒྱུའི་དམ་བཅའ་ཕུལ་ཚར་བ་ཡིན། ལོ་10་ལྷག་ཙམ་གྱི་རིང་ལ་ངས་དུས་རྟག་ཏུ་དྲི་རྩད་དང་དོ་སྣང་བྱས་ཀྱང་། ད་བར་སོར་མོའི་གྲིབ་མ་ཙམ་ཡང་མ་རྙེད་ལ། སྐུ་ངོས་རྫོང་དཔོན་ཟེར་བ་དེ་སུ་ཡིན་རྩད་ཀྱང་མ་ཆོད་པར་བརྟེན། སྐུ་ངོས་མདའ་དཔོན་ཁྱེད་ཀྱིས་ངེས་པར་དུ་བདག་གི་བསམ་འདུན་ཡོངས་སུ་འགྲུབ་པའི་ཆེད་དུ་བཀའ་སློབ་རྒྱབ་སྐྱོར་གང་ཆེ་གནང་རོགས་ཞུ་རྒྱུ་ཡིན། ཞེས་གུས་ཞབས་དང་ལྡན་ལ་སྐོམ་པ་ཆུ་འདོད་ཀྱི་རེ་བའི་མིག་འབྲས་ཟུང་མདའ་དཔོན་གྱི་གདོང་ལ་ལྟ་བཞིན་དུ་སྨྲས། དེའི་ཚེ་དེའི་དུས་དཔལ་ལྡན་གྱི་བསམ་ཡུལ་ལས་འདས་པ་ཞིག་ལ། སྐུ་ངོས་མདའ་དཔོན་གྱིས་གཏམ་དེ་ཐོས་རྗེས། རང་ཉིད་ལ་གདུང་སེམས་མཉམ་སྐྱེད་ཀྱིས་སྤྲོ་སེམས་འཁོལ་བའི་རྒྱབ་སྐྱོར་བྱ་རྒྱུ་ཕར་བཞག་ཐ་ན་ཡོང་དང་མི་ཡོང་གི་ཚིག་ལན་ཙམ་ཡང་མ་བཏབ་པར། སྦྱིན་པའི་གཟུགས་བརྙན་ཞིག་ཏུ་ཙོག་པུར་བསྡད། བསྡད་ནས་ཀྱང་འདི་སྙམ་དུ་བསམ་སོང་། དཀོན་མཆོག་མཁྱེན། གཞོན་ནུ་འདིའི་གསང་གཏམ་གྱིས་ལོ་ངོ་20འི་སྔོན་ལ་ང་ལྷོ་ཁ་བྲག་དཀར་རྫོང་དུ་རྫོང་དཔོན་བྱས་ནས་སྡོད་སྐབས་ཀྱི་གནས་ཚུལ་ཞིག་དྲན་གསོ་བྱེད་དུ་བཅུག་སོང་། ད་ལྟ་ཐོས་པའི་གནས་ཚུལ་དེ་ནི་སྐབས་དེར་ངས་རྫོང་པ་ཞེས་པའི་བྲན་གཡོག་སྐྱེ་དམན་ཞིག་ལ་གཙུག་གཡུ་ངོ་མཚར་ཅན་ཞིག་ཡོད་པ་དེ་འཕྲོག་རྩིས་བྱས་པའི་གནས་ཚུལ་དང་འདི་འདྲའི་འདྲ་བ་ལ། ཨ་ཙི་ཙི། ངའི་མིག་གི་མདུན་གྱི་གཞོན་ནུ་འདི་རྗེས་སུ་རྫོང་པར་སྐྱེས་པའི་བུ་འདི་ག་ནས་ཡིན་བསམ་སྟེ་དོགས་འཆར་གྱིས་གདོང་ཡང་དམར་པོར་གྱུར་ནས་དྲི་རྩོམ་ངང་། ཁྱོད་ཚོའི་དང་ཐོག་གི་ཕ་ཡུལ་ག་བ་རེད་དམ་ཞེས་དྲིས་པའི་ལན་དུ། དང་ཐོག་གི་ཕ་ཡུལ་ནི་ལྷོ་ཁ་བྲག་དཀར་རྫོང་རེད། འོ་ན་ཁྱོད་ཀྱི་ཕ་མ་འདས་པོ་གཉིས་ཀྱི་མིང་ལ་གང་ཟེར། ངའི་དྲིན་ཅན་ཕ་མ་གཉིས་ཀྱི་མིང་ལ་ཨ་ཕ་ཕུན་ཚོགས་དང་ཨ་མ་འཛོམས་པ་ཟེར། ཞེས་དྲི་བ་དང་དྲིས་ལན་ཚིག་ཉུང་ངུ་ཞིག་གིས་ཀྱང་མདའ་དཔོན་གྱི་སེམས་སུ་གནས་ཚུལ་རྣམས་མེ་ལོང་ལ་བལྟས་པ་བཞིན་དུ་གསལ་པོར་རྟོགས་ཏེ། ད་ལྟ་དཔལ་ལྡན་གྱིས་སྐུ་ངོས་རྫོང་དཔོན་ཞེས་པའི་དགྲ་ནག་ཟེར་བ་དེ་ནི་གཞན་མ་ཡིན་པར་རང་ཉིད་ཡིན་པ་ཚོར་ཞིང་། སོག་མོ་ཟེར་བ་དེ་ནི་དེ་སྔ་ཨ་ཅག་གསལ་སྒྲོན་ལགས་སུ་གཡོག་མོར་ཕུལ་བའི་གཡུ་སྒྲོན་ཡིན་པ་དེ་གདོན་མི་ཟ། དེ་ལྟ་ན་དཔལ་ལྡན་གྱིས་སྐུ་ངོས་རྫོང་དཔོན་ཟེར་བ་དེ་ང་ཡིན་པ་ཤེས་ན་ག་རེ་བྱེད་རྩིས་ཡོད་དམ་སྙམ་ནས། ཞེད་སྣང་སྐྱེས་ཏེ་སྙིང་ཡང་ལྡིག་ལྡིག་ལྡིག་ཅེས་འཕར་བ་རང་གིས་ཐོས་རུང་། ཕྱི་ཚུལ་དུ་སྒམ་བརླིང་གི་རྣམ་པའི་ཐོག་ནས། དཔལ་ལྡན། ངས་ཁྱེད་ལ་རོགས་པ་བྱས་ནས། གལ་ཏེ་སྐུ་ངོས་རྫོང་དཔོན་རྙེད་པ་ཡིན་ན་དགྲ་ཤ་ཇི་ལྟར་ལེན་རྩིས་ཡོད་དམ་ཞེས་དྲིས་པར། དཔལ་ལྡན་གྱིས་ཐེ་ཚོམ་མེད་པའི་ངང་། སྔོན་ལ་ངའི་སོག་མོ་ག་པར་ཡོད་མེད་རྩད་གཅོད་བྱ་རྒྱུ་དང་དེ་ནས་ཁོ་པའི་སྙིང་ཚ་པོར་བཏོན་ནས་དབུགས་ལེན་རྒྱུ་ཡིན། ཞེས་སྐད་ཀྱི་ང་རོ་ཡང་ཇེ་དྲག་ཏུ་སོང་སྟེ་སེམས་ཐག་ཆོད་པོས་བཤད་པས། སྐུ་ངོས་རྫོང་དཔོན་ནི་འཇིགས་དངངས་ཀྱིས་ངོ་གདོང་སྨུག་པོར་གྱུར་ཅིང་། དཔྲལ་རྩ་འཕར་བ་དང་འགྲམ་ཤ་འདར་བ་སོགས་ཁྲོ་བའི་རྣམ་འགྱུར་འདྲ་མིན་མངོན་བཞིན་དུ་སེམས་པར། སྤྲང་ཕྲུག་ཧམ་པ་ཚ་པོ་ཁྱོད། གལ་ཏེ་ངས་སྔོན་ལ་ལག་པ་མ་བཀྱག་ཚེ། སྔ་ཕྱི་ལ་མ་ལྟོས་པར་སྤྲང་ཕྲུག་འདིས་གནས་ཚུལ་ཚང་མ་རྟོགས་ཏེ་ང་ལ་གནོད་པ་བྱེད་ངེས་རེད། ད་ལྟ་བྱ་ཕྲུག་གཤོག་རྩལ་མ་རྒྱས་གོང་དུ་ཏག་ཏག་བཟོས་པ་ལས་ཡག་པ་མི་འདུག་སྙམ་ནས། མ་རུང་བའི་སེམས་པ་དྲག་ཏུ་སྐྱེས། སྐད་ཆ་ཚིག་གཅིག་ཀྱང་མ་བཤད་པར་གློ་བུར་དུ་ཧད་ཀྱིས་ལངས་ཏེ་བྲེལ་འཚུབ་ཆེ་བའི་གོམ་འགྲོས་དང་བཅས་གསང་ཡུལ་གྱི་ཕྱི་རོལ་དུ་ཕྱིན། དེ་ནས་ཡང་གློ་བུར་དུ། བློ་ཆུང་སེམས་ལ་འཁོན་འཛིན་པ། གནོད་པ་ལས་ཀྱང་རྣམ་འགྱུར་ལྔ། ཞེས་པའི་ལེགས་བཤད་ཚིག་རྐང་གཉིས་པོ་དེ་ལྷང་ངེར་དྲན་ཏེ། ད་ལྟ་ངའི་སྤྱོད་ཚུལ་འདི་ནི་བློ་རྒྱ་ཆུང་བའི་སྐྱེ་བོ་ཕལ་པ་ཞིག་དང་འདྲ་བར་སེམས་ཀྱི་རི་མོ་མ་ལུས་འཕྲལ་མ་ཉིད་དུ་ཕྱི་རོལ་གྱི་རྣམ་འགྱུར་དུ་མངོན་པར་བྱེད་པ་ནི་གནས་མ་ཡིན། དེ་ལྟ་ན་སྤྲང་ཕྲུག་འདིའི་སེམས་ལ་དོགས་པ་ཤར་ཏེ་སླད་ཁོ་པར་བཟོ་ལྟ་སྤྲོད་རྒྱུར་འགོག་རྐྱེན་ཡོང་ངེས་ཡིན་པས། དེ་ལས་ཐབས་ཀྱིས་བཏུལ་ན་ཤིན་ཏུ་དགའ་བསམ་སྟེ་དེ་མ་ཐག་ཏུ་ཡར་འཛུལ་ཡོང་། དཔལ་ལྡན་གྱི་འགྲམ་དུ་སླེབས་རྗེས་ལག་པ་གཡས་པས་དཔལ་ལྡན་གྱི་དཔུང་པའི་ཐོག་བཅག་བཅག་བྱེད་བཞིན་དུ་གཟབ་ནན་གྱི་ཚུལ་བཞིན་བསྡད་དེ། དཔལ་ལྡན། ད་ལྟ་ཁྱོད་ཀྱི་སྐད་ཆ་དེ་རྣམས་ཐོས་རྗེས་ང་ནི་ཁྱེད་ལ་ཡ་ང་སྙིང་རྗེ་དང་གདུང་སེམས་ཆེན་པོ་སྐྱེས་པ་མ་ཟད། རྫོང་དཔོན་ངན་པ་དེའི་ཉེས་ཆད་ལ་ཁོང་ཁྲོ་རབ་ཏུ་ཟ་ནས། ད་ལྟ་ལམ་སང་རྩད་གཅོད་བྱེད་པར་འགྲོ་དགོས་བསམ་ཀྱང་། བསམ་བློ་ཞིབ་ཏུ་གཏོང་དུས་ལས་ཀ་འདི་གཟབ་ནན་གྱིས་བྱེད་དགོས་པ་ལས་ཁོང་ཁྲོ་ཟ་མདོག་ལ་འཚབ་འཚུབ་བྱས་ན་བྱ་བ་ལམ་ལྷོང་ཡོང་ཁག་པོ་རེད། དེར་བརྟེན་དཔལ་ལྡན་རང་དངངས་འཚབ་མ་བྱེད་ཅིག་ངས་ཁྱོད་ལ་མཐར་ཕྱིན་པའི་རོགས་པ་བྱས་ཆོག་འོན་ཀྱང་གནད་འགག་ཆེ་ཤོས་ཤིག་ལ་གསང་བ་ཡེ་ནས་མ་གྱར་བ་བྱེད་དགོས། གལ་སྲིད་རང་གིས་ང་ལ་བཤད་པའི་སྐད་ཆ་དེ་རྣམས་གཞན་གྱིས་ཐོས་པ་ཡིན་ན་དགྲ་ཤ་ལེན་རྒྱུ་ཕར་བཞག་ཁྱོད་ཀྱིས་སྐུ་ངོས་རྫོང་དཔོན་མ་ཐོན་གོང་དུ་སྐུ་ངོས་རྫོང་དཔོན་གྱིས་ཁྱེད་ལ་བཟོ་ལྟ་སྤྲོད་ངེས་ལ་བརྟེན། མི་གཞན་པ་སུ་ལ་ཡང་འདིའི་སྐོར་མ་ཤོད་ཅིག་ཁྱོད་ཀྱིས་ང་ལ་སྙིང་གཏད་ནས་གསང་གཏམ་བཤད་པ་མ་ཟད་རེ་བ་ཡོངས་སུ་བཅོལ་བ་དེ་ངས་གཏན་ནས་སྟོང་ཟད་དུ་བཏང་མི་ཡོང་། ཁྱོད་ཀྱིས་ང་ལ་བློ་ཁོལ་ཅིག་ཅེས་འཛུམ་དམུལ་དམུལ་གྱིས་བཤད། དཔལ་ལྡན་ནི་ད་གཟོད་སྙིང་གཏམ་མ་ལུས་པ་རྣམས་བཤད་ཟིན་མཚམས་སུ། མདའ་དཔོན་གྱིས་དང་ཐོག་རྣམ་ཀུན་ཡེ་ནས་མཐོང་རྒྱུ་མེད་པའི་ཛ་དྲག་ཁྲོ་བོའི་རྣམ་འགྱུར་ཞིག་བསྟན་ཏེ་གཏམ་ལན་ཡང་མེད་པར་འགྲོ་རྩིས་བྱེད་པ་དང་། བསམ་ཡུལ་ལས་འདས་པའི་བྱ་སྤྱོད་དེ་ལ་ ཧ་ལས་ཧོན་ཐོར་གྱིས་རང་ཉིད་རྟབ་རྟབ་པོར་གནས་པའི་སྐབས་སུ། ད་ཆ་ཤ་ཚ་དང་སྤྲོ་སེམས་ཀྱིས་ཁེངས་པའི་གཏམ་དེ་རྣམས་བཤད་པ་ཐོས་རྗེས་དགའ་བ་རབ་ཏུ་འཁོལ་ཞིང་། སྐུ་ངོ་མདའ་དཔོན་གྱིས་བློ་ཐག་ཆོད་པོའི་སྒོ་ནས་ཤ་ཚའི་རྒྱབ་སྐྱོར་གནང་བར་སེམས་པ་གཏིང་ནས་གཡོས་ཏེ། མིག་གཉིས་མཆི་ཞག་འཁོར་བཞིན་དུ། སྐུ་ངོ་ཐུགས་རྗེ་ཆེ། བདག་གིས་ཡུན་རིང་བརྟག་ཞིབ་བྱས་ནས་བྱུང་བའི་འབྲས་བུ་སྟེ། བློས་འགེལ་བྱེད་ས་དང་སྙིང་གཏམ་ཤོད་ས། འཁྲུལ་འཛོལ་མ་བྱུང་བར་ར་སྤྲོད་གསལ་པོ་བྱུང་སོང་། ཁྱེད་ཀྱིས་ཤ་ཚའི་བཀའ་སློབ་དང་གཡོ་བ་མེད་པའི་རྒྱབ་སྐྱོར་གནང་བ་དེས་བདག་གི་བློ་སྟོབས་ཆེས་ཆེར་འཕེལ་ཏེ། ལུས་པོ་ཡོངས་རྫོགས་ནུས་ཤུགས་དང་སེམས་ཤུགས་ཀྱིས་ཁེངས་སོང་། བྱ་བ་ལམ་ལྷོང་ཡོང་རྒྱུར་ཡིད་ཆེས་བརྟན་པོ་རྙེད་དེ་དགའ་ཚོར་ཆེན་པོ་བྱུང་བས། སྐུ་ངོ་ཁྱེད་ཀྱི་བཀའ་དྲིན་ཇི་སྲིད་བར་མ་བརྗེད་པ་ཞུ་རྒྱུ་ཡིན། ཞེས་དགའ་ཚོར་གྱི་མིག་ཆུའི་ཐིགས་ཕྲེང་ལྷུང་བཞིན་དུ་གུས་ཞབས་ཆེན་པོས་ཕྱག་འབུལ་ཞུས་ཏེ་སྨྲས་པས། མདའ་དཔོན་གྱིས་དཔལ་ལྡན་ཡོངས་སུ་མགོ་སྐོར་ཐེབས་པ་མཐོང་སྟེ་སེམས་པ་ལྷག་པར་མགུ་ཞིང་། སླར་ཡང་ཁོའི་སེམས་སུ་སྤྲང་ཕྲུག་དེ་ནི། དགྲ་ཡ་ལམ་འཕྲང་དུ་འཕྲད་པ་རང་རེད། ཁོ་པ་མགྱོགས་མྱུར་མིང་གི་ལྷག་མ་ཙམ་དུ་མ་བཟོས་ན། རྙོག་དྲ་ལངས་ངེས་རེད། ལོ་20འི་སྔོན་དུ་ངས་ཨ་ཅག་གསལ་སྒྲོན་ལགས་ལ་འབུལ་རྒྱུའི་ཆེད་དུ་སྤྲང་ཕྲུག་འདིའི་ཨ་མའི་གཙུག་གཡུ་ངོ་མཚར་ཅན་འདི་ལག་ཏུ་སོན་ཐབས་ནན་གྱིས་བྱས་ཀྱང་མ་ཐོབ། ད་ཆ་ཁོ་པའི་ཕ་མ་གཉིས་ཀ་ཕྱི་མའི་ལམ་དུ་སོང་ཟིན་པས་མི་ཡུལ་དུ་མཐོང་དཀའ་བའི་ནོར་བུ་དེ་སྤྲང་ཕྲུག་འདིའི་ལག་ཏུ་ཡོད་ཤས་ཆེ། དེ་ལྟ་ན། ངས་ལོ་ངོ་20འི་སྔོན་ལ། དོན་དུ་གཉེར་བའི་ནོར་བུ་དེ། དུས་དེ་རིང་སྤྲང་ཕྲུག་འདིའི་སྒོ་འགྲམ་དུ་སྐྱེལ་བར་ཡོང་བ་རེད་བསམ་སྟེ། ཁུག་ཙམ་ཞིག་ཤོར་ནས། དཔལ་ལྡན་རང་གི་ཕ་མ་གཉིས་དང་སྲུ་མོ་བཅས་པ་ཡ་ང་བའི་སྡུག་བསྔལ་གྱི་གཅོང་རོང་ཟབ་མོར་ལྷུང་བའི་རྒྱུ་རྐྱེན་དུ་གྱུར་བའི་གཙུག་གཡུ་དེ་ད་ལྟ་ཁྱོད་ཀྱི་ལག་ཏུ་ཡོད་དམ། ཞེས་བཅོས་མའི་འཛུམ་མདངས་ཀྱིས་མིག་ཀྱང་ཟུམ་བུར་ལྟ་བཞིན་དུ་དྲིས་པ་ན། དཔལ་ལྡན་གྱིས། ཨ་མའི་ཁ་ཆེམས་བཞིན་པ་ཕ་ཕུན་ཚོགས་དམ་པ་དེས་ཆེད་མངགས་ང་ཁྲིད་དེ་ལྷ་སར་ཡོང་། ང་ལ་བདེ་བ་ཐོབ་ཕྱིར་སྨོན་ལམ་ཟབ་མོ་བཏབ་སྟེ་གཙུག་གཡུ་དེ་ཇོ་བོ་རིན་པོ་ཆེར་ཕུལ་ཟིན་པ་རེད། བསམ་བརྗོད་ལས་འདས་པ་ཞིག་ལ་ཉིན་ཤས་སྔོན་དུ་ཨ་མའི་གཙུག་གཡུ་དེ་ཡེ་ཤེས་མཁའ་འགྲོ་ལགས་ཀྱི་སྐེ་ལ་བཏགས་ཡོད་པ་མཐོང་བྱུང་། གཙུག་གཡུ་ག་ནས་བྱུང་མིན་ནི་ང་ལ་གསང་སྟེ་རྩ་བ་ནས་གསུང་གི་མི་འདུག་ཅེས་རང་གིས་འགྲེལ་བཤད་བྱེད་མི་ཐུབ་པའི་གནས་ཚུལ་དེ་ལ་གསལ་བཤད་ཅི་ཡོང་རེ་འདྲེན་བྱེད་གསུང་དུ་མདའ་དཔོན་གྱི་གདོང་ལ་ཅེ་རེར་བལྟས་ནས་སྨྲས་པས། མདའ་དཔོན་ཡ་མཚན་གྱིས་མིག་ཀྱང་ཆེ་བར་བཏང་སྟེ། ཨའུ་ཨའུ། གཡུ་དེ་ཡིན་གྱི་མ་རེད། ཁྱོད་ཀྱིས་ནོར་བ་ཡིན་འགྲོ། ནོར་མེད། རྩ་བ་ནས་ནོར་མེད། ངའི་ཨ་མའི་གཙུག་གཡུ་དེ་གཡུ་འབོ་གང་མཉམ་དུ་བསྲེས་ནས་བཞག་ཀྱང་ངས་ལམ་སང་ངོ་ཤེས་ཀྱི་རེད། ཅེས་ཚིག་ཐག་ཆོད་པོས་ལན་བཏབ། མདའ་དཔོན་ཡུད་ཙམ་རིང་ལ་སྨིན་མ་ཡང་བསྡུས་ནས་བསམ་བློའི་འཁོར་དུ་ཚུད་དེ་ཀྲོང་ངེར་བསྡད། རིམ་གྱིས་དབུགས་རིང་ཞིག་བཏང་སྟེ་མགོ་བོ་ལྕོག་ལྕོག་བྱེད་བཞིན་དུ་སྐད་ཤུགས་ཆུང་ངུས། ཏན་ཏན་ཁོང་གིས་སྤྲད་པ་ཡིན་གྱི་རེད། ཅེས་ཆིག་ལབ་ཚིག་ཁ་ཤས་བརྒྱབ་པའི་རྗེས་སུ་དཔལ་ལྡན་ལ་ཁ་གཏད་དེ། དཔལ་ལྡན། ཁྱོད་འཚབ་འཚུབ་མ་བྱེད་ཅིག་སླད་ཕྱིན་སྐུ་ངོས་རྫོང་དཔོན་དང་གཙུག་གཡུའི་སྐོར་ལ་མཐོང་ཐོས་བྱུང་རིགས་ཚང་མ་ང་ལ་ཤོད་པར་ཤོག་ཅིག་ཅེས་ཟེར་ནས་སོང་། དཔལ་ལྡན་ནི་མདའ་དཔོན་གྱི་རྗེས་སུ་བལྟས་ཏེ་ཕ་མའི་དགྲ་ཤ་ལེན་རྒྱུའི་དོན་ཆེན་དེ་ཧ་ལམ་འགྲུབ་ཟིན་པ་ལྟ་བུའི་སྣང་བ་ཤར་ཏེ་སྤྲོ་བ་རབ་ཏུ་འཕེལ་ཞིང་། སྐུ་ངོས་མདའ་དཔོན་གྱིས་སེམས་ཐག་ཆོད་པོའི་སྒོ་ནས་གདུང་སེམས་མཉམ་སྐྱེ་དང་རྒྱབ་སྐྱོར་རོགས་རམ་བྱེད་རྒྱུའི་ཁས་ལེན་བྱས་སྟབས་མདའ་དཔོན་ལ་སྔར་བས་ཀྱང་དད་གུས་ཆེ་བར་གྱུར། ཡུད་ཙམ་ཞིག་ནས་ཚོང་དཔོན་དགྲ་ལྷ་དང་བཅས་པ་གསོལ་ཚིགས་ནས་ཚུར་ལོག་ཡོང་སྟེ། དགོང་དྲོ་བར་ལྕང་གླིང་གི་གསང་ཡུལ་ནང་དུ་གསོལ་ཇ་ཞལ་ཏོག་དང་མཆོད་ཆང་ལ་སོགས་པ་ཟས་སྣ་འདྲ་མིན་ལོངས་སུ་སྤྱད་དེ་སྤྲོ་སྐྱིད་ལ་རོལ། དགོང་དྲོ་ཉི་མ་ནུབ་རི་ནས་ཁྲུ་གང་ཙམ་གྱི་མཐོ་དམན་ཙམ་དུ་སླེབས་སྐབས། དཔལ་ལྡན་གྱིས་ཞལ་ཏོག་གི་སྣོད་ཆས་ལ་སོགས་པའི་དངོས་པོ་རྣམས་འབོག་རས་ཀྱི་ནང་དུ་བསྒྲིལ་ཏེ་ཚོང་དཔོན་དགྲ་ལྷ་དང་བཅས་པའི་རྗེས་སུ་བསྙེགས་ནས་ཕྱིར་ལྡོག་ལམ་བར་དུ། ཁ་རྔ་གདོང་གི་མདུན་དུ་སླེབས་པའི་མཚམས་སུ། ལམ་གྱི་གཡས་གཡོན་དུ་མི་མང་པོ་ཞིག་འདུས་ནས་ཡོད་པ་ལས། ལ་ལ་ནི་ལམ་ཟུར་དུ་ལངས་ནས་ཡོད་པ་དང་། ལ་ལ་ནི་ཅུང་ཟད་ཐག་རིང་ཙམ་གྱི་ས་སྟེང་དུ་ལྷོད་པོར་བསྡད་འདུག་ལ། ཅུང་ན་ཚོད་ཕྲ་བ་འགའ་རེ་ནི་དམར་པོ་རིའི་རི་ཞབས་ཀྱི་ལམ་ཟུར་དུ་ཡོད་པའི་བྲག་རྡོའི་སྟེང་དུ་འཛེགས་ནས་འདུག་མི་དེ་ཚོས་རྫོང་རྒྱབ་ཞར་འཕེན་གྱི་ལྟད་མོ་ནས་ལོག་ཡོང་མཁན་རྒྱན་སྤྲོས་དང་གཟབ་མཆོར་གྱིས་མཛེས་པར་བྱས་པ་རྣམས་ལས། འགའ་རེ་རེ་བསྔགས་བརྗོད་བྱེད་པ་དང་། ལ་ལར་འཕྱ་སྨོད་བྱེད་པའི་སྒོ་ནས་མི་སྡེས་ལྟ་བཞིན་འདུག་ཚོང་དཔོན་དགྲ་ལྷ་དང་བཅས་པ་ཡང་འདི་ལོའི་ཡར་སོ་དང་རྒྱན་བཟང་མར་ལྟ་དགོས་ཡོད་ཟེར་ནས་ས་ཕུག་ཞིག་གི་ཐོག་ཏུ་བསྡད་དེ་དགོང་དྲོའི་ཞལ་ལག་གྲ་སྒྲིག་བྱེད་པར་དཔལ་ལྡན་སྔོན་དུ་བཏང་། དཔལ་ལྡན་ཚོང་དཔོན་དགྲ་ལྷའི་ཚོང་ཁང་འགྲམ་དུ་སླེབས་ནས་ཐབ་ཚང་ནང་དུ་འཛུལ་སྐབས། ས་ཐོག་ཏུ་གད་སྙིགས་ཕྲན་ཙམ་ཡང་མཐོང་རྒྱུ་མི་འདུག་ལ། ཐབ་དང་ཆུ་ར་བ། ཇ་དོང་། ཁོ་ཏི། མེ་ཕོར་ལ་སོགས་པའི་ནང་ཆས་མཐའ་དག་ཕྱིས་ནས་འོད་ཐིང་ཐིང་དུ་གྱུར་འདུག་ཐབ་ཀྱི་འགྲམ་དུ་སོང་བས་ཐབ་ཀའི་ནང་དུ་མེ་འུར་འུར་འབར་བཞིན་འདུག་ལ། སྟེང་དུ་ཁོག་མ་ཞིག་བཙུགས་འདུག་པ་དེ་ནས་རླངས་པ་ ཐུལ་ལེ་བ་འཕྱུར་ཏེ། ཧ་སྒྲ་སྒྲོག་བཞིན་འདུག་མཚམས་དེར་སྤྱི་ཁང་གི་སྒོའི་འགྲམ་དུ་བདེ་སྐྱིད་ཀྱིས་ལྕི་བ་ཐུ་བ་གང་ཁྱེར་ཏེ་འཛུམ་དམུལ་དམུལ་ངང་འགྲམ་དུ་ཡོང་ནས། དཔལ་ལྡན། དེ་རིང་ཁྱེད་ཚོ་ལྟད་མོར་སོང་སྟབས་ཕྱི་པོ་བྱེད་ཀྱི་རེད་བསམ་སྟེ་ངས། ཟེར་ནས་སྐད་ཆ་ཤོད་མཚམས་བཞག་སྟེ་ཅུང་འཚེར་སྣང་གི་རྣམ་པའི་ཐོག་ནས་གད་མོ་སིག་སིག་ཏུ་བགད། དཔལ་ལྡན་གྱིས། བདེ་སྐྱིད་ཡག་བྱུང་། ངས་བྱས་གོ། ཟེར་བཞིན་བོ་ཊིའི་སྒལ་པ་ནས་ཕབ་སྟེ་བྲེལ་བ་འཚབ་འཚུབ་ཀྱིས་ཇ་བསྲུབས་པ་དང་། རྒྱ་ཐུག་གི་རྡོར་དུ་རྡེབ་བྱེད་ཀྱི་ཤ་གཏུབ་པ་སོགས་བྱས་པ་མ་ཟད། ལས་ཀ་དེ་རྣམས་བྱེད་པའི་རིང་ལ་གཟུགས་པོ་ཡང་ཤ་དོད་ལ་ཁ་ནས་བར་མ་ཆད་པར། ཆང་འདི་དང་པོས་མ་བཟི། ཆང་འདི་གཉིས་པས་མ་བཟི། ཆུང་འདྲིས་བྱམས་པས་ཞུས་པའི་ཞལ་དཀར་གང་གིས་བཟི་སོང་། ཞེས་ཆང་གཞས་ལྷང་ལྷང་དུ་བཏང་། རྣམ་ཀུན་དང་མི་འདྲ་བའི་དཔལ་ལྡན་གྱི་བྱ་སྤྱོད་དེར་བདེ་སྐྱིད་གད་མོ་ཧ་ཧ་ཧ་ཞེས་ཤོར་ཏེ། དེ་རིང་དཔལ་ལྡན་ཧ་ཅང་སྐྱིད་པོ་བྱུང་བ་འདྲ། ལོ་ཤས་རིང་ལ་ཁྱེད་ཀྱིས་གཞས་བཏང་བ་ཐོས་མ་མྱོང་། དེ་རིང་ག་རེ་བྱས་པ་ཡིན་ན། ཨང་ལེ། ཕལ་ཆེར་ཡེ་ཤེས་མཁའ་འགྲོ་ལགས་ཀྱིས་མཆོད་ཆང་ཞལ་དཀར་གང་གནང་སྟེ་ར་བཟི་བ་ཡིན་པ་ཐག་གིས་ཆོད། ཅེས་གྲུང་ཤ་དོད་པོས་བསྟན་བཤིག་གི་སྒོ་ནས་བཤད་ཐོག་མགོ་ཡང་ཀྱོག་ཙམ་བྱས་ཏེ་དཔལ་ལྡན་གྱི་གདོང་ལ་བལྟས། དཔལ་ལྡན་གྱིས་ལས་ཀ་བྱེད་བཞིན་པར། བདེ་སྐྱིད། རང་དངོས་གནས་བསྟན་བཤིག་ཚ་པོ་འདུག་ངས་གཞན་ལ་ལད་ཟློས་བྱས་ཏེ་གཞས་དེ་བཏང་བ་མ་གཏོགས་ཆང་ཧུབ་གང་ཡང་འཐུང་རྒྱུ་མ་བྱུང་། འོན་ཀྱང་ད་ལྟ་རང་གིས་བཤད་པ་དེ་ལྟར། དེ་རིང་ང་སེམས་པ་ཧ་ཅང་སྐྱིད་པོ་འདུག་རང་གི་ཨ་ཕོ་བཀྲ་ཤིས་ལ་ཞུས་ཨ། ངའི་ཕ་དང་མ་གཉིས་ཀྱིས་དགྲ་ཤ་ལེན་རྒྱུའི་སྐོར་དེ་དེ་རིང་སྐུ་ངོ་མདའ་དཔོན་ལ་རྒྱབ་སྐྱོར་རོགས་རམ་ཡོང་བའི་སྐྱབས་འཇུག་ཞུ་བ་ཡིན། སྐུ་ངོ་མདའ་དཔོན་གྱིས། ཞེས་ཤོད་པའི་མུ་ལ། བདེ་སྐྱིད་ཀྱིས་འདི་ཙམ་ཐོས་མ་ཉིད་དུ་ད་ལྟའི་དགའ་སྣང་ཡོངས་རྫོགས་སྨུག་པ་ཡལ་བ་ལྟར་ཐོར། འཛུམ་མདངས་དང་ལྡན་པའི་བཞིན་རས་ནི་གློ་བུར་དུ་མོག་པོར་གྱུར། རྣམ་ཀུན་མི་བསྐྱོད་རིང་ལ། ཟུམ་པོར་ལྟ་བའི་ཡིད་འོང་གི་མིག་གཉིས་ཀྱང་ཆེས་ཆེར་གདངས་ཏེ་འཚབ་འཚུབ་ཀྱི་སྒོ་ནས་ང་རོ་མཐོན་པོས། ག་རེ། སྐུ་ངོ་མདའ་དཔོན་ལ་ཞུས་པ་ཡིན་ཨེ། ཞེས་དྲིས་པའི་ལན་དུ། དཔལ་ལྡན་གྱིས་སྣང་བ་མེད་པའི་ངང་། ཡིན། ངས་སྐུ་ངོ་མདའ་དཔོན་ལ་ངའི་ཁྱིམ་ཚང་གི་ཡ་ང་བའི་གནས་ཚུལ་རྣམས་ཞུས་ཏེ་དགྲ་ཤ་ལེན་རྒྱུར་རྒྱབ་སྐྱོར་རོགས་རམ་ཡོང་བའི་སྐྱབས་འཇུག་ཞུས་པ་ཡིན། ཞེས་སྤྲོ་སྣང་ཆེན་པོས་བཤད་པ་དང་སྦྲགས། མགོ་བོ་ཡར་བཀྱགས་ནས་བདེ་སྐྱིད་ཀྱི་གདོང་ལ་བལྟས། བསམ་ཡུལ་ལས་འདས་པ་ཞིག་ལ་བདེ་སྐྱིད་ནི་སྐྱོ་སྣང་ཆེན་པོས་སེམས་སྡུག་བྱེད་བཞིན་ཡོད་པ་མཐོང་། དེ་ནས་ཡ་མཚན་གྱིས། བདེ་སྐྱིད་ག་རེ་བྱས་སོང་། སྐུ་ངོ་མདའ་དཔོན་ནས་ང་ལ་རོགས་རམ་གནང་རྒྱུའི་ཞལ་བཞེས་གནང་བར་ཁྱོད་ཀྱིས་དགའ་ཚོར་མ་བྱས་པར་སེམས་སྡུག་བྱེད་དགོས་དོན་གང་ཡིན་ནམ། ཞེས་ཧ་ལས་པའི་ངང་དྲིས། སྐབས་དེར་བདེ་སྐྱིད་ཀྱིས་མགྲིན་པ་གནོན་བཞིན་དུ་ངུད་མོའི་སྒྲ་དང་བཅས་ཏེ། ང་དཔལ་ལྡན་རང་ལ་སེམས་ཁྲལ་ཧ་ཅང་ཆེན་པོ་འདུག་ཅེས་བཤད་དེ་རང་དབང་མེད་པར་མིག་གཉིས་ནས་མཆི་མ་ལྷུང་ལྷུང་དུ་བཏང་ཞིང་། གློ་བུར་དུ་ཁ་རྒྱབ་ཏུ་འཁོར་ནས་ཕྱི་རོལ་ལ་རྒྱུག་པ་ན། དཔལ་ལྡན་ནི་ད་གཟོད་བདེ་སྐྱིད་ཀྱི་ཡ་མཚན་གྱི་བྱ་སྤྱོད་དེའི་དོན་མ་རྟོགས་པར། སོམ་ཉི་སྐྱེ་བཞིན་པའི་ངང་། བདེ་སྐྱིད། བདེ་སྐྱིད། ཞེས་ཇི་ལྟར་འབོད་ཀྱང་། སྐས་འཛེགས་ནས་མར་བབས་པའི་བདེ་སྐྱིད་ཀྱི་རྡོག་སྒྲ་དེ་རིམ་བཞིན་མི་གསལ་བར་གྱུར། གསན་མཁན་རྣམ་ཚོ། གོང་དུ་གསན་པ་དེ་ནི་དཔལ་འབྱོར་ལགས་ཀྱིས་བརྩམས་པའི། བརྩམས་སྒྲུང་རིང་གྲས་གཙུག་གཡུ་ཞེས་པའི་གཞུང་འགྲོས་རྣམས་རེད། དེ་རིང་དུས་ཚོད་རྐྱེན་པས་ཞུ་མཚམས་ད་ག་བཞག་ཡིན། རྗེས་མའི་ལེ་ཚན་ནང་མུ་མཐུད་གསན་རོགས་གནང་། ཐེངས་འདིའི་ལེ་ཚན་གྱི་རྩོམ་སྒྲིག་འགན་འཁུར་བ་དང་སྙན་སྒྲོན་ཞུ་མཁན་ཤེས་རབ་ནས་སྒྲ་ཕབ་སྒྲིག་སྦྱོར་གནང་མཁན་རིན་དབྱངས་ལགས་ཀྱི་ཚབ་ཞུས་ཏེ། ཁྱེད་རང་གིས་ལེ་ཚན་འདི་གསན་ཞིབ་གནང་བར་ཐུགས་རྗེ་གནང་ཞུ་དང་ཆབས་ཅིག་ལྷན་རྒྱས་བཀྲ་ཤིས་བདེ་ལེགས།